དེ་རིང་འདི་ག་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་9་པ་གི་ཚེས་པ་15་གི་ཉི་མ་ནས་བཟུང་ཚེས་པ་16་གི་བར་ཉི་མ་གཉིས་ཀྱི་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤེ་ཡ་གི་ཆོས་ཞུ་བ་600་ལྷག་གཙོ་བོར་བྱས་པ་གི་རྒྱལ་ཁབ་ཁག་འདྲ་མིན་ནས་ཕེབས་པ་གི་ཆོས་ཞུ་བ་5000་ལྷག་ལ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་དང་དབུ་མ་འཇུག་པ་གི་བཀའ་ཆོས་འགོ་འཛུགས་གནང་སོང་། བྱས་ཙང་ག་ད་ང་རང་ཚོ་ཚང་མ་ལོ་དུས་ཚོད་གཉན་འཕྲང་དེ་འདྲ་ཞིག་སྐབས་ལ་ཡ། སྟོན་པའི་ཆོས་ལུགས་ཟབ་ཅིང་རྒྱ་ཆེ་བ་དེ་འདྲ་ཅིག་ང་རང་ཚོ་སློབ་སྦྱོང་བྱེད་ཡ་ཡོད་བསྡད་པ། སློབ་སྦྱོང་བྱས་པ་ནང་བཞིན་བསམ་བློ་གཏོང་ཡ་ཡོད་བསྡད་པ། ཨ་ནི་བསམ་བློ་བཏང་བ་ནང་བཞིན་རིམ་པས་རིམ་པས་ཀྱི་སེམས་ནང་ལོགས་ལ་ཡ་མྱོང་བ་སྐྱེ་ཡ་ཡོད་བསྡད་པ་ཅིག་གིས་ཨ་ནི་མངོན་སུམ་ཚད་གྲུབ་ཅིག་རེད། ད་དེ་འདྲ་ཞིག་འདུག་ག་ད་ང་རང་ཚོ་དུས་ཚོད་པའི་ཧ་ཅང་གི་ད་པའི་སྙིགས་མ་ལྔ་བདོ་བ་རུ་ཅིག་གི་དུས་ཚོད་རེད་དེ། ང་རང་ཚོ་སྒེར་གྱི་ངོས་ནས་ཆ་བཞག་ན་ད་རེས་ལས་སྐལ་བ་བཟང་བ་ཅིག་ད་མ་བྱུང་བའི་བཟོ་འདྲ་ཅིག་རེད། ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཟབ་པ་དང་རྒྱ་ཆེ་བ་གི་ལམ་ལ་བསམ་བློ་བཏང་ནས་སེམས་ལ་འགུལ་སྐྱོད་ཐེབས་ན། སེམས་ལྷོད་ལ་བབས་ཏེ་གཉིད་སྐྱིད་པ་དང་གཟུགས་པོ་བདེ་བ། ཉི་མ་རེ་རེ་གི་མི་ཚེ་ཞི་ལྷོད་བག་ཕེབས་ཡོང་ཐུབ་ཀྱི་འདུག་ཅེས་བཀའ་སྩལ་གནང་གི་འདུག་གང་ལྟར་ཟབ་པ་དང་རྒྱ་ཆེ་བའི་ལམ་བསམ་བློ་བཏང་ནས་སེམས་ཕར་འགུལ་སྐྱོད་རུ་ཐེབས་ཡོང་དུས་ཙང་ནས་ཨ་ནི་སེམས་རང་བཞིན་གྱི་ལྷོད་ལྷོད་ཆགས་བསྡད་མཁན་ཅིག་དེ་གཉིད་སྐྱིད་པ། ཨ་ནི་གཟུགས་པོ་བདེ་བ། ཨ་ནི་འདུག་ཟེར་ནས་ཉིན་རེ་ཉིན་རེ་མི་ཚེ་ཞི་ལྷོད་བག་ཕེབས་དེ་འདྲའི་ཅིག་ཡོང་ཐུབ་འདུག་ག་དེ་ཨེམ་ཆི་དེ་འདྲ་བསྟེན་ནས་ཅིག་གི་ཀྲང་ཀུ་ལའི་ཟར་ཟེར་བ་དེ་འདྲ་ཟས་བྱས་ཨ་ནི་སེམས་ལྷོད་ལྷོད་བྱེད་ཡ་སྐད་ཆ་མ་རེད། བསམ་བློ་གཏོང་ཕྱོགས་ཀྱི་ཐོག་ནས་སེམས་དཀྲུག་མཁན་གྱི་ཞེ་སྡང་ང་རྒྱལ་ཕྲག་དོག་ས་དེ་གི་དེ་ཁོ་གཞི་རྩ་མེད་བསྡད་པ་ཅིག་ཆགས་བསྡད་པ་དེ་ག་རོ་བསམ་བློ་ཞིག་འཁོར་ཡོང་དུས་རང་བཞིན་གྱི་སེམས་ལྷོད་ལྷོད་ཆགས་བསྡད་ཡ་ཅིག་འདུག་ག་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བོད་གངས་ཅན་གྱི་ལྗོངས་སུ་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་ཧ་ཅང་སྤུས་དག་པོ་ཟིག་ཡོད་པ་དེ། ད་ལྟའང་རྒྱ་མི་རིགས་ཀྱི་ནང་གུང་ཁྲན་གྱི་ལྟ་བ་གུ་དོག་པོ་ཡོད་མཁན་ཚོས་བོད་ཀྱི་སངས་རྒྱས་ཀྱི་ཆོས་མེད་པ་བཟོ་ཐབས་རིམ་པ་བྱས་ཀྱང་། བོད་མི་མང་གི་ལྷག་བསམ་དང་སྙིང་སྟོབས་ལ་འགུལ་སྐྱོད་ཐེབས་ཐུབ་ཀྱི་མེད་པ་བཀའ་གནང་གི་འདུག་བོད་གངས་ཅན་གྱི་ལྗོངས་ལ་ཡང་ཡོད་བསྡད་པའི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་ཞེ་པོ་ཅིག་གི་སྤུས་དག་པོ་ཞིག་ཡོད་བསྡད་པ་དེ། དུས་ད་ལྟ་ཡིན་ན་ཡང་ཞིག་གིས་ད་རྒྱ་མི་རིགས་ཀྱི་ནང་ལ་གུང་ཁྲན་གྱི་ལྟ་བ་བསམ་བློ་སྦུ་སུབ་དོག་པོ་ཡོད་བསྡད་པ་ཅིག་དེ་ཚོའི་གྲས་ཀྱིས་ཅིག་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་ལ་ཡ་བོད་ཀྱི་ཕར་བོད་མེད་པ་བཟོ་ཡག་གི་ཐབས་ཤེས་རིམ་པ་བྱས་པ་རེད་དེ། རྩ་བ་ཉིད་ནས་ད་འགུལ་སྐྱོད་ཐེབས་ཀྱི་ཡོད་མ་རེད། བོད་རྒྱ་ཆེའི་མི་མང་གི་ལྷག་བསམ་སྙིང་སྟོབས་དངོས་གནས་དྲང་གནས་རི་བཙུགས་པ་ནང་བཞིན་རེད་ཤག་དེ་བཞིན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་ཆོས་དང་མ་འབྲེལ་བ་གི་ཐོག་ནས་སློབ་གྲྭ་ཁག་གི་ནང་བརྩེ་བ་དང་སྙིང་རྗེ་གི་བསམ་པ། འཚེ་བ་མེད་པ་གི་ལྟ་སྤྱོད་ལ་སོགས་པ་གི་ཉམས་ལེན་གི་སྐོར་སློབ་ཚན་གི་ནང་བཅུག་རྒྱུ་ཧ་ཅང་གལ་ཆེན་ཡིན་པ་གི་སྐོར་ལམ་སྟོན་གནང་གི་འདུག་གཅིག་གི་འཛམ་བུ་གླིང་འདི་སྒང་ལ་གྷན་དྷིའི་ལྟ་སྤྱོད་ཟེར་ལབ་དུས་འཚེ་བ་མེད་པ་དེ་གི་གཅིག་གི་ལམ་སྟོན་རུ་ཡག་པོ་ཞིག་གནང་འདུག་ག་ད་ཀ་རུ་ནའི་སྐོར་ལ་ད་དེ་ཤུགས་རྒྱག་མཁན་ཅིག་ཏོག་ཙམ་ལྷོད་ཡངས་ཕྱིན་ཤག་བསམ་དྲན་གི། ད་ལྟ་འདའི་དུས་ཚོད་དེ་རྒྱ་གར་ཆ་བཞག་ན་དེང་དུས་ཀྱི་ཤེས་ཡོན་ཡག་པོ་ཡོད་རེད། ད་ཀ་རུ་ན་དེང་དུས་ཀྱི་ཤེས་ཡོན་ནང་ལོགས་ལ་མ་དམིགས་བསལ་ཆོས་དང་མ་འབྲེལ་སེ་ཁུ་ལར་ཐོག་ནས་ད་གང་ལྟར་བྱམས་སྙིང་རྗེ་ཟེར་ཡ་དེ་ཨ་ནི་སློབ་གྲྭའི་ནང་ནས་སློབ་ཐུབ་ཡ་ཅིག་གི་འོ་དེ་འདྲ་ཅིག་གི་བསམ་བློ་བཏང་དགོས་ཀྱི་བསམ་ནས་ང་དེ་དྲན་གྱི་ཡོད་རེད། གོང་ས་མཆོག་གི་ད་རེས་ཀྱི་གསུང་ཆོས་འདི་ནི་གཙོ་ཆེ་ཤོས་ལྷོ་ཤར་ཨེ་ཤ་ཡ་གི་ཡུལ་ལུང་ཁག་གི་མི་རིགས་ཁག་ལ་དམིགས་པ་ཟིག་ཡིན་ན་ཡང་། ཨུ་རུ་སུ་གི་རྒྱལ་ཕྲན་ཁག་དང་དེ་བཞིན་དུ་ཡུ་རོབ་དང་དཀྱིལ་ཤར་ཡུལ་གྲུ་ལ་སོགས་པ་ནས་ཡང་གསུང་ཆོས་ཞུ་མཁན་ཧ་ཅང་མང་པོ་ཟིག་བཅར་ཡོད་གི། བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།